ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ངའི་བརྙན་གྱི་ནང་ལ་ཁ་སང་འདི་གང་མ་ལ་སྐད་ཆ་བཤད་བཞག་པ་དེ་དང་འབྲེལ་བའི་སྐབས་ལ། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ཨ་ནི་དགོངས་པ་གཤམ་ལ་གཤེགས་ཚར་བའི་རྗེས་ལ། ཨ་ནི་ཁོང་སྐུ་གཤེགས་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཀྲོག་གཏམ་ཅིག་བྱུང་ཡོད་རེད་བ། འོ་དེ་དང་འབྲེལ་བའི་ཐོག་ནས་ནི་སྐད་ཆ་ཕྲན་བུ་ཅིག་ཞུ་གི་ཡིན་ཟེར་ནས་ངས་ཚུར་ཅིག་ཤོར་ཤག་འོ་ནི་དེ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད་གོ། ངའི་སྐད་ཆ་དེ་ལ་ཉན་བཞག་རྒྱུ་དེ་འདྲའི་གི་དོ་སྣང་ཅན་དེ་ཚོ་གི་ཐོག་ནས་ཨ་ནི་དེའི་སྐོར་ལ་ཅིག་གོ་བདེ་བོ་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར་ནས་འོ་དེ་ལབ་གི་འདུག་བྱས་ཙང་ད་འདིའི་གནས་ཚུལ་དེ་ཉེ་རབས་ཀྱི་ལོ་རྒྱུས་ཡིན་པ་སོང་ཙང་ཨ་ནི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དཔེ་རྩ་དོན་ལ་ཤ་ཚ་དང་ལྷག་བསམ་ཡོད་མཁན་ད་ཚང་མ་གི་སོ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 ་རང་བཞིན་མེད་ལ་ད་ཐུགས་སྣང་གནང་ནས་འདིའི་གནས་ཚུལ་གྱི་འཕྲིན་ཐག་འདྲ་བོ་དེ་བཅད་ཚར་བ་རེད། ཨ་ནི་ལྷག་པར་དུ་ལོ་རྒྱུས་སྨྲ་བ་དང་ཤེས་ཡོན་ཅན་དེ་ཚོ་གི་ནང་ལོགས་ལ་ད་འདི་རྦད་དེ་ད་ཚད་ལྡན་ཅིག་ཡིན་པ་ཡིན་ན་འདིའི་གནས་ཚུལ་འདི་ད་གསལ་བོ་ཆགས་ཚར་མྱོང་འདྲ་བོ་ཅིག་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་དེ་ཚོ་གི་རིམ་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་གོ་ཞུ་མ་དགོས་ཡ་བྱས་ནས་སྤྱིར་བཏང་གི་ད་ང་དང་ང་འདྲ་བོ་གི་སྤྱིར་བཏང་གི་མི་མང་དཀྱུས་མ་གི་ནང་ལོགས་ལ་བསམ་བློ་བཏང་ཡིན་ཟེར་ན་ཡང་མི་འདུག་ཨ་ནི་ལྷག་པར་དུ་ད་ང་ཚོ་གདན་ས་གྲྭ་ཚང་ཁག་ན་ཡོད་པའི་ཨ་ནི་ད་དགེ་འདུན་པ་ད་གང་ལ་གང་འཚམ་ཅིག་ལ་དམིགས་ནས་ཟེར་ན་ཡང་འདྲ། འོ་དེ་འདྲ་ཅིག་གི་ཐོག་ནས་ཁོང་རྣམ་པ་ཡིན་པ་ཡིན་ན། བྱུང་རབས་དང་འདི་འདྲའི་གི་ཐོག་ལ་ཐུགས་སྣང་གནང་ཡག་གི་ཡང་བསྡད་ཡོད་མ་རེད་བ། དུས་ཚོད་ཆུ་ཚོད་ཡོད་མ་རེད་བ། ད་དེ་འདྲ་ལ་བརྟེན་ནས་ད་ད་རེས་གི་འདི་སྐད་ཆ་འདི་ད་རྣམ་པ་ཚོས་མཁྱེན་གི་རེད། དེ་སྔ་ཡིན་པ་ཡིན་ན་ཡང་ཕྱི་རྒྱལ་སྤྱི་འཐུས་ཅིག་གི་ཐོག་ནས་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱས་ཡོད་རེད། དེའི་རྗེས་ལ་ཡང་མདོ་སྟོད་སྤྱི་འཐུས་ཅིག་གི་ཐོག་ནས་གླེང་སློང་བྱས་ཡོད་རེད། ཡང་ད་ལྟ་ཉེ་བའི་ཆར་རང་ལ་ཨ་ནི་ད་དགེ་ལུགས་སྤྱི་འཐུས་ཅིག་གི་ཐོག་ནས་ཨ་ནི་གནས་ཚུལ་འདི་ཡར་གླེང་སློང་ཡོད་རེད། བྱས་ཙང་ད་དེའི་ལོ་རྒྱུས་ཀྱི་གནས་ཚུལ་འདི་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་སྐུ་ཞིང་ལ་ཕེབས་ཚར་བའི་རྗེས་ལ་གནས་ཚུལ་འདི་འདྲ་ཅིག་བྱུང་བ་དང་། ཨ་ནི་ལྷག་པར་དུ་སྐབས་དེ་དུས་ཀྱི་ཨ་ནི་མཐོ་རིམ་མི་སྣ་དེ་ཚོ་གི་ནང་ལོགས་ནས་ལྷག་པར་དུ་གཙོ་ཆེ་ཤོས་ཅིག་ད་སྤྱན་གཟིགས་ཐུབ་བསྟན་དགེ་འཕེལ་དང་ཨ་ནི་ལུང་ཤུར་རྡོ་རྗེ་ཚེ་རྒྱལ་གྱི་བར་དུ་ལ་བྱུང་བའི་ད་སྲིད་དབང་གི་འཐབ་རྩོད་ཀྱི་རྦད་དེ་རང་ད་ཁྱོད་ཤི་ང་གསོན་ཟེར་ཡ་ཅིག་ཡོད་རེད་བ། འོ་དེའི་རྣོ་ངར་ཅན་གྱི་ཆབ་སྲིད་ཀྱི་ནང་ཁུལ་གྱི་འཐབ་རྩོད་དེའི་རྗེས་འབྲས་ལ་བརྟེན་ནས་བྱུང་བ་ཡིན་པ་དེ་ད་ཧ་ཅང་གསལ་བོ་རེད་ལ། ཨ་ནི་དེའི་ལོ་རྒྱུས་ཀྱི་གནས་ཚད་དེ་ཚོ་ཚང་མ་ལོ་མར་སྐྱོར་བསྡད་ཡ་འདྲ་བོ་དེ་འདྲ་ཡང་མ་དགོས་ཡ་ཅིག་ཉེ་སྔོན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སྐར་མ་30་40་ཅིག་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྐད་འཕྲིན་ཚོགས་པ་ཅིག་གི་ནང་ལ་བཤད། ད་དེ་ཨ་ནི་དྲ་ལ་ཕྲན་བུ་ཅིག་ཨ་ནི་ལྟ་མཁན་མི་ཁྲི་གཉིས་གསུམ་ཅིག་བྱུང་ཤག་འོ་དེ་འདྲའི་གི་ཆ་ནས་ཨ་ནི་ཞུ་དགོས་ཡ་ཅིག་མཐོང་གི་མེད་ལ། ཨ་ནི་ལྷག་པར་དུ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་སྐབས་དེ་དུས་ངས་ཞུས་ཡོད་རེད། འོ་དེ་འདྲའི་གི་ཆ་ནས་ནི་དེ་བྱུང་རིམ་འདྲ་བོ་དེ་ངས་རྩ་བ་ཉིད་ནས་ག་རེ་ཟེར་བ་རེད་གོ། ད་དེ་རིང་འདི་ལ་ཞིབ་ཚགས་པོ་ཅིག་ཞུ་བསྡད་ཡ་གི་དུས་ཚོད་ཡང་མང་པོ་རིང་པོ་ཆགས་འགྲོ་གི་ཡོད་ཙང་འོ་དེ་ཞུ་གི་མེད། ད་ཡིན་ན་ཡང་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་དེ་འདྲའི་བྱས་ནས་ག་རེ་ཟེར་དགོས་རེད་གོ། དགོངས་པ་རྫོགས་དགོས་ཡ་དང་འོ་དེ་འདྲའི་གི་ཐོག་ལ་ཨ་ནི་ཡང་ད་དོལ་རྒྱལ་ཚོགས་པ་དང་རྒྱ་ནག་གཞུང་གིས་ད་ནམ་རྒྱུན་དེ་ལ་འཁྱོག་བཤད་ཅིག་བྱེད་བསྡད་ཀྱི་ཡོད་པ་གང་ཞིག་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་དེའི་སྒང་ལ་ཅིག་དོགས་པ་ཐེ་ཚོམ་ཡོད་མཁན་དང་འོ་དེ་འདྲའི་རིགས་རེད། ད་མ་རེ་ཟུང་ཅིག་ཡོང་གི་ཡོད་པ་རེད་བ། ད་དེ་མི་གི་སྤྱི་ཚོགས་ག་བ་ཡིན་པ་ཡིན་ན་ཡང་ཁོ་ཆོས་ཉིད་འདྲ་བོ་ཅིག་རེད་བ། ཡིན་ན་ཡང་དེ་ཚོ་གི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་པ་ལ་སོགས་པ་དེ་འདྲའི་ལ་རྒྱབ་རྩ་འདྲ་བོ་དྲངས་ནས། ཨ་ནི་རྒྱ་ནག་གཞུང་གི་ད་ཅིག་བཀོད་མངགས་ཀྱི་འོག་ནས་བྲིས་བཞག་པའི་ད་ཅིག་བོད་ཀྱི་ལོ་རྒྱུས། ཨ་ནི་ཅིག་རིག་གནས་རྒྱུ་ཆ་བདམས་བསྒྲིགས་ཟེར་ཡ་འདྲ་བོ་དེ་འདྲ་གི་ད་ངག་རྒྱུན་ལོ་རྒྱུས་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཐོན་ཡོང་གི་ཡོད་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་100%ཐམ་པ་རྫུན་མ་ལབ་ནས་ད་ང་རང་ཚོས་བཤད་ཐུབ་ཀྱི་མ་རེད། ད་དེ་ཚོ་ཡོངས་རྫོགས་རྒྱ་ནག་གཞུང་གི་གོ་སྒྲིག་དང་ཆོག་མཆན་གྱི་འོག་ནས་ཡོང་གི་ཡོད་པ་དེ་གསལ་བོ་ཡིན་ཙང་། འོ་དེའི་གནས་སྟངས་ཀྱི་ཐོག་ལ། ང་རང་ཚོས་ད་ཅིག་ག་རེ་ཟེར་དགོས་རེད། གོ་བ་ལེན་སྟངས་དང་ཡིད་ཆེས་བྱེད་སྟངས་འདྲ་བོ་དེ་ག་འདྲ་ཅིག་དགོས་ཀྱི་ཡོད་མེད་དེ་ད་དེ་སྔ་ཧ་ཅང་གསལ་བོ་ཅིག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ན་ཡང་བཀའ་གནང་བཞག་ཡོད་རེད་ལ། ལྷག་པར་དུ་ཉེ་བའི་ཆར་ལ་ཐོན་པའི་དགའ་ལྡན་ཕོ་བྲང་གི་པར་མ། ཨ་ནི་རྒྱལ་དབང་གི་ལུགས་གཉིས་འཕྲིན་ལས་དང་དགའ་ལྡན་ཕོ་བྲང་གི་ད་ལྟ་ལོ་རྒྱུས་ཟེར་ཡ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་དེ་ཚོ་གི་སྐོར་ལ་ཧ་ཅང་གི་གསལ་པོ་འདུག་དེ་བྱེད་དུས། སྐབས་དེ་དུས་ཡིན་པ་ཡིན་ན་ཡང་ཨ་ནི་བོད་ནང་ནས་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཡིག་ཆ་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་མང་པོ་ཐོན་ཡོང་བ་ཙམ་དུ་མ་ཟད། བཙན་བྱོལ་ནང་ནས་ཡིན་པ་ཡིན་ན་ཡང་ཨ་ནི་ལོ་རྒྱུས་མ་དག་པ་མང་པོ་འདོན་གི་ཡོད་པ་ལ་སོགས་པ་གི་དེ་འདྲའི་གནས་ཚུལ་འདུག་འོ་དེ་འདྲ་ཡིན་ཙང་ བོད་ཀྱི་ད་ཅིག་བཤད་གཞིའི་རྒྱུ་ཆ་བསྣམས་འདུག་ཟེར་ཡ་ལ་སོགས་པ་དེ་ཚོ་གི་ཐོག་ལ་ཨ་ནི་ང་རང་ཚོས་སྤྱི་ཡོངས་ཀྱི་ཆ་ནས་ཡིད་ཆེས་ག་ཚོད་ཅིག་བྱེད་དགོས་ཀྱི་ཡོད་མེད་ཞིབ་འཇུག་དང་ཨ་ནི་དེ་ཚོ་ག་ཚོད་བྱེད་དགོས་ཀྱི་ཡོད་མེད་དེ་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད་བ། དེ་འདི་ལ་གླེང་སློང་བྱེད་ཡ་མེད། ད་ཡིན་ན་ཡང་ཨ་ནི་མདོ་སྟོད་སྤྱི་འཐུས་གཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། ཆོས་བརྒྱུད་སྤྱི་འཐུས་ངོ་དེ་ཚོ་གི་ཐོག་ནས་ཨ་ནི་སྐུ་ངོ་ཞྭ་སྒབ་པ་གི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་སྐོར་ཅིག་གསུངས་བཞག་ཟེར་ནས། ལྷག་པར་དུ་ད་གནས་ཆུང་ཆོས་སྐྱོང་ཆེན་པོ་གི་ད་གསོལ་སྨན་ལོག་པ་ཅིག་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་སྐུ་ཞིང་ང་ཕེབས་ཁ་ལ་མོ་ལ་ཕུལ་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ད་གྲོས་ཚོགས་དང་དེ་ཚོ་གི་ནང་ལོགས་ལ་བཤད་ཡོད་རེད་བ། དེ་བཤད་མཁན་དེ་ཨ་ནི་ད་རྣམ་པ་ཚོས་མཁྱེན་གི་རེད། དེ་འདྲ་ཡིན་ཙང་ཨ་ནི་ད་སྐུ་ངོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ཀྱི་ནང་ལ་ཨ་ནི་ང་རང་ཚོས་ཨ་ནི་ཞིབ་ཚགས་པོ་བྱས་ནས་ཅིག་མཇལ་བ་ཡིན་ན། སྐུ་ངོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་སྨད་ཆ་གི་གླེགས་བམ་གཉིས་པ། སྨད་ཆ་གི་ཤོག་ལྷེ་313་གི་སྒང་ནས་བྱས་ནས་ཨ་ནི་317་བར་དུ་ཅིག་ཀློག་པ་ཡིན་ན་ཨ་ནི་འདིའི་སྐོར་དེ་གསལ་པོ་ཅིག་ཐོན་ཡོང་གི་འདུག་བ། དེའི་སྐོར་གསལ་པོ་ཐོན་ཡོང་གི་འདུག་དེའི་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་སྐུ་ངོ་ཞྭ་སྒབ་པ་གི་རང་གི་ཐོག་ནས་སྐབས་དེ་དུས་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་གི་རྦད་དེ་གསོལ་སྨན་ལོག་པ་ཞིག་ཕུལ་བཞག་པ་བཟོ་འདྲ་འདྲ་བོ་དང་། གསོལ་སྨན་དེ་ཕུལ་བ་ལ་བརྟེན་ནས་ཨ་ནི་སྐུའི་སྙུང་གཞི་དེ་སྡུག་རུ་ཕྱིན་པའི་བཟོ་འདྲ་ཟེར་ཡ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་ཚིག་ཟུར་ཙམ་ཡང་གསུངས་མི་འདུག་སྐུ་ངོ་ཞྭ་སྒབ་པ་གི་ད་ཨ་ནི་རྒྱལ་བ་13་པ་ད་ཞྭ་ཁ་ལ་མོ་དེ་ལ་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་སྐུ་ཕེབས་ཀྱི་ཐོག་ནས་ད་ནམ་རྒྱུན་གསོལ་སྨན་འབུལ་བཞེས་བསྐྱངས་བཞིན་པ་དེ་ཚོ་ནང་བཞིན་བྱས་ནས་ནི་གནས་ཆུང་ཆོས་སྐྱོང་ཆེན་པོ་སྐུ་ཕེབས་ཀྱི་ཐོག་ནས་བརྐྱངས་ཕྱག་དང་བཅས་གསོལ་འདེབས་དང་གསོལ་སྨན་ཞིག་ཀྱང་འབུལ་བཞེས་མཛད་པ་བྱས་ཟེར། ད་གང་ལྟར་སྒང་ལ་རྒྱུ་རྐྱེན་མང་པོ་ཅིག་གསུངས་ཡོད་རེད། འོ་དེ་འདྲ་བྱེད་དུས་ནི་དེ་ད་གང་ལྟར་གསོལ་སྨན་འབུལ་བཞེས་མཛད་པ་བྱས། གངས་ལྗོངས་སྐྱེ་འགྲོའི་བསོད་ནམས་ཀྱི་ཡུལ་སྐོར་མ་ཕྱིན་པས་ཟེར་ནས། ང་རང་ཚོ་བསོད་ནམས་ཀྱི་ད་ཡུལ་སྐོར་ལབ་ན་ཕོར་བ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་བསོད་ནམས་ཀྱི་ཞིང་དེ་ལ་མ་ཤོང་པ་བྱས་ནས་1933་གི་ཕྱི་ཟླ་ཨ་ནི་ག་རེ་ཟ། ཌི་སེམ་བར་ཨ་ནི་ཚེས་པ་17། ཨ་ནི་བོད་རྩིས་ཀྱི་ཕྱི་ཟླ་10་པའི་ཚེས་པ་30་ལ་ཨ་ནི་ཕྱི་དྲོ་གི་ཆུ་ཚོད་3་པ་ལ་ཨ་ནི་ནོར་གླིང་ནས་སྐལ་བཟང་ཕོ་བྲང་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། སྐུ་ཞིང་ལ་ཕེབས་ཡོད་རེད་ཟེར་ནས། འོ་དེ་འདྲ་བྱས་ནས་གསུངས་འདུག་མ་གཏོགས་པའི་གནས་ཆུང་ཆོས་སྐྱོང་ཆེན་པོ་གི་གསོལ་སྨན་ཕུལ་བ་ལ་བརྟེན་ནས་ཟེར་ཡ་འདྲ་བོ་དང་། གནས་ཆུང་ཆོས་སྐྱོང་ཆེན་པོ་གི་གསོལ་སྨན་ལོག་པ་ཕུལ་རེད་ཟེར་ཡ་འདྲ་བོ་དང་། དེ་བས་ཀྱང་ཨ་ནི་རྒྱ་ནག་གཞུང་དང་དོལ་རྒྱལ་ཚོགས་པ་ལ་སོགས་པ་གི་ཐོག་ནས་ལབ་གི་ཡོད་པ་ནང་བཞིན་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་གསོལ་དུག་ཕུལ་རེད་ཟེར་ཡ་འདྲ་བོ་ད་ཡིན་རྒྱུ་འདྲ་བོ་ད་དཀྲོག་གཏམ་འདྲ་བོ་དེ་ངོ་བོ་འདྲ་བོ་དེ་དེ་འདྲ་ཅིག་ལ་འགྱུར་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་སྐུ་ངོ་ཞྭ་སྒབ་པས་རྩ་བ་ཉིད་ནས་ཨ་ནི་གསུངས་ཡོད་མ་རེད། ལྷག་པར་དུ་འདི་སྐུ་ཞིང་ང་ཕེབས་ཡ་གི་མཐར་སྡོམ་འདྲ་བོ་དེ་མར་སྡོམ་འདྲ་བོ་བརྒྱབ་ཡོང་དུས། ཨ་ནི་མཇུག་མཇུག་དེ་ལ་ས་317་གི་སྒང་ལ་གཟིགས་པ་ཡིན་ན། མྱ་ངན་ལས་འདས་ནས། གོང་ས་སྐྱབས་མགོན་ཆེན་པོ་ད་མྱ་ངན་ལས་འདས་ནས་བདུན་ཕྲག་ཁ་ཤས་ལས་མ་སོང་གོང་དུ། ཨ་ནི་ཀྲོང་ཀྲག་དམག་སྒར་གཏོར་བཤིག་ཟེར། ད་ཀྲོང་ཀྲག་དམག་སྒར་ཟེར་དེ་སྐབས་དེ་དུས་ཀྱི་ད་གཅན་ཚའི་ཁེན་ཕེ་རང་གི་ཨ་ནི་གཟིགས་སྐྱོང་འོག་ལ་བཙུགས་བཞག་ཡོད་གི་དམག་སྒར་དེ་རེད་བ། དེ་གཏོར་བཤིག་དང་། སྐུ་ཕྱིར་ཞབས་འབྲང་རྣམས་ལ། ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱིར་ཞབས་འབྲང་རྣམས་ལ་ཨ་ནི་ཞི་བཞེས་བྱས་ནས་ག་རེ་ཟེར་དགོས་རེད་གོ། བཀའ་ཆད་བྱས་ནས་གནང་བ། ཞི་བཞེས་བཀའ་ཆད་གནང་བ་སོགས། ད་དེ་དུས་ཨ་ནི་འདྲི་རྩད་ལ་སོགས་པ་དེ་འདྲ་གནང་བ་སོགས་ཆབ་སྲིད་ཀྱི་ཉམས་རྒུད་དང་ནང་ཁུལ་བཀྲ་མི་ཤིས་པའི་ལས་ཀ་དང་པོ་དེ་དུས་ནས་འགོ་ཚུགས་པ་མིན་ནམ་སྙམ་པར་ཤར་འདུག་གོ་ཟེར་ནས། འོ་དེ་གསུངས་འདུག་བ། དེ་འདྲ་བྱས་དུས་གོང་ས་ཞྭ་སྒབ་པ་གི་གསུང་སྟངས་ཀྱི་ནང་ལོགས་ལ་ཨ་ནི་ཆོས་སྐྱོང་ཆེན་པོ་གི་ཨ་ནི་དེ་འདྲའི་གི་ཅིག་གསོལ་འདེབས་དང་དེ་འདྲའི་ལ་སོགས་པ། ལྷག་པར་དུ་སྨན་ལོག་ཕུལ་ཡ་ར་ཟེར་ཡ་ལ་སོགས་པ་དེ་ཚོ་ཚང་མ་ལོ་ཨ་ནི་རྩ་བ་ཉིད་ནས་མི་འདུག་ཟེར། ད་དེ་མྱང་འདས་ཅིག་ཞུ་བ་ཡིན་ན། དེ་རྣམ་པ་ཚོས་ཡང་བསྐྱར་ཞུ་བ་ཡིན་ན། གོང་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་གླེགས་བམ་གཉིས་པ་གི་ཤོག་གྲངས་313་ནས་317་བར་དུ་ཅིག་གཟིགས་པ་ཡིན་ན། འོ་དེའི་གནས་ཚུལ་དེ་མཁྱེན་གྱི་འདུག་ཟེར་ནས། འོ་དེ་ཞེས་ཞུ་བ་ཡིན། དེ་འདྲ་ཡིན། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་གྲོས་ཚོགས་ནང་ལ་ཞུས་བསྡད་མཁན་གྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ་གི་འདི་འདྲའི་ཅིག་གླེང་སློང་བྱེད་དགོས་ཡ་དང་། ལྷག་པར་དུ་ཁོང་ཞྭ་སྒབ་པ་ཨ་ནི་རྒྱབ་ལ་དྲངས་ནས་འདི་འདྲ་ཞུ་དགོས་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད་གོ། ད་རྒྱུ་མཚན་དེ་ལ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོས་ད་རིགས་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་གཞི་རྩ་མེད་པ་གང་ཞིག་ལ་དེ་ལ་དོགས་པ་ཟ་དགོས་ཡ་ཅིག་ཡིན་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་རེད་ཤག་ཟེར་ནས། འོ་དེ་ཅིག་ཞུ་ཡ་བྱེད། ཨ་ནི་ད་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ག་རེ་ཟེར་དགོས་རེད་གོ། སྐུ་ཞིང་ང་ཕེབས་ཡ་དེ་ཨ་ནི་རྣམ་ཐར་དང་ལོ་རྒྱུས་དང་དེ་འདྲ་མང་པོ་ཅིག་གི་ནང་ལོགས་ལ། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13་པ་ངས་དེ་སྔ་ཞུས་པ་ནང་བཞིན་རྒྱལ་བ་སྐུ་ཕྲེང་13་པ་སྐུ་ཞིང་ང་ཕེབས་ཡ་གི་སྐོར་དེ་ཨ་ནི་ཆོས་བརྒྱུད་ཅིག་གི་ད་ལྟ་ང་ཚོ་བོད་ཀྱི་ཉེ་རབས་ལོ་རྒྱུས་ཟེར་ནས་བྲིས་བཞག་པ་དེའི་ནང་ལོགས་ལ་ཨ་ནི་ད་རྒྱལ་བ་སྐུ་ཕྲེང་13་པ་ཨ་ནི་ག་རེ་ཟེར་དགོས་རེད། ཆེན་པོ་དགོངས་པ་དབྱིངས་སུ་གཤེགས་པ་ཟེར་ཡ་འདི་ ཤོག་ལྷེ་174་ནས་བཟུང་སྟེ་ད་འདི་སྒྲུང་ཆ་ཚང་ཅིག་ཡོད་རེད། ད་ལྟ་སྐུ་ཞབས་དགེ་འཕེལ་དང་ཁོ་ཚོ་ཁོ་རང་ཚོ་ལ་དབུ་ཉེས་ཕོག་པ་དང་ད་ལུང་ཤུར་དང་དེ་ཚོ་གི་ཐོག་ནས་རྦད་དེ་ག་འདྲ་ག་འདྲ་བྱས་ཡོད་མེད། ཁོ་རང་ཚོ་ནང་ཁེ་དེ་ཨ་ལས་ག་རེ་ག་རེ་བྱས་ཡོད་མེད་འདི་སྒྲུང་འདྲ་བོ་དེ་ཆ་ཚང་བ་ཅིག་ཨ་ནི་ཤོག་གྲངས་174་ནས་233་བར་དུ་ཅིག་ཀློག་པ་ཡིན་ན། ད་ལྟ་བར་དུ་ད་སྔ་ཐུགས་སྣང་གནང་མེད་རྒྱུ་ཞིག་ཡིན་པ་ཡིན་ན། ཨ་ནི་དེབ་དེ་ཨིན་ཇི་ནང་ལ་ཡོད་རེད་ལ། ཨ་ནི་བོད་ཡིག་ནང་ལ་ཡོད་རེད། འོ་བྱས་ཙང་དེབ་འདི་ནང་ལོགས་ལ་ཧ་ཅང་གི་ད་གསལ་པོ་འདྲ་བོ་ཅིག་ཡོད་དེ། ཨ་ནི་དེ་ཡང་ང་རང་ཚོས་ད་ད་ལྟ་བར་དུ་ཐུགས་སྣང་མ་གནང་མཁན་ཅིག་ཡིན་པ་ཡིན་ན། འོ་དེ་ལ་ཐུགས་སྣང་གནང་དགོས་ཀྱི་འདུག་ཟེར་ནས། འོ་དེ་ཅིག་ཞུ་ཡ་བྱས། དོན་ཚན་གཉིས་པ་འདྲ་བོ་དེ། ད་གསུམ་པ་འདྲ་བོ་དེ་ལ། ད་རྒྱལ་བ་རིན་པོ་ཆེ་དེ་འདྲ་བྱས་ནས་སྐུ་གཤེགས་དགོས་ཡ་དེ་ལ། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གོང་འོག་གཉིས་ཆ། རྒྱལ་བ་སྐུ་ཕྲེང་13་པ་དང་སྐུ་ཕྲེང་14་པ་རྣམ་པ་གཉིས་ཆ་གི་ཐོག་ནས་ཨ་ནི་གསུང་རྗེན་པ་རང་ལ་ཨ་ནི་གཞི་བཞག་པ་ཡིན་ན། དེ་འདྲ་ཞིག་ཨ་ནི་བྱས་ནས་དགོངས་པ་གཞན་དོན་དུ་གཤེགས་ནས། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་1933་ལ་གཤེགས་ནས། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་ཛ་དྲག་ཆེན་པོ་གཅིག་གི་སྐབས་ལ་མགྱོགས་པོ་བྱས་ནས་སྐུ་གཞོན་ནུ་གི་མཚན་མཛད་ནས་ཕེབས་དགོས་ཡ་དེ། དངོས་གནས་དྲང་གནས་མ་འོངས་སྔོན་གཟིགས་ཀྱི་ཐོག་ནས་གྲ་སྒྲིག་ཡོད་པ་དེ། ད་རྒྱལ་བ་སྐུ་ཕྲེང་གོང་འོག་གཉིས་ཆ་གི་གསུང་གི་ནང་ལོགས་ལ་ཨ་ནི་ཐོན་ཡོང་གི་ཡོད་པ་དེ་ད་ཧ་ཅང་གསལ་པོ་གསལ་རྐྱང་རེད། དེ་སྔ་ངས་གྲོས་ཚོགས་ནང་ནས་ཞུས་ཡིན། ད་དེ་ལ་ཡིད་ཆེས་བྱེད་དང་མ་བྱེད་ཟེར་ཡ་དེ་སོ་སོ་གི་དེ་རེད་འདུག་བ། དེ་འདྲ་ཡིན་ཙང་ད་དེ་རིང་སང་ཉིན་ལོ་རྒྱུས་སྨྲ་བ་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ད་ཅིག་ཕྲ་ལ་ཕྲན་བུ་ལོ་རྒྱུས་རེ་བཤད་ཁ་བྱེད་ཀྱི་ཡོད་པའི་བཟོ་འདྲ་འདྲ་བོ། ཕྲ་ལ་ཕྲན་བུ་ཅིག་ལོག་ཨ་ནི་ཅིག་བཤད་ཁ་བྱེད་ཀྱི་ཡོད་པའི་བཟོ་འདྲ་འདྲ་བོ། དཔེར་ན་ང་འདྲ་བོ་ཚུན་ཆད་ཀྱི་ཐོག་ལ་ད་ལོ་རྒྱུས་སྨྲ་བ་ཟེར་ནས་ཞུ་གི་མ་རེད་པ། ད་བཙན་བྱོལ་ནང་ལ་ལོ་རྒྱུས་སྨྲ་བ་མི་ཚེ་ཁོ་རང་ད་ལོ་རྒྱུས་ཀྱི་ཆེད་དུ་བཏང་བཞག་པ། བོད་ཕྱི་ནང་གཉིས་ཆ་ན་ལོ་རྒྱུས་ཀྱི་མཐོང་ཡོད་པ། ཆེ་མཐོང་ཡོད་པ། ལོ་རྒྱུས་སྨྲ་བ་གི་ཆེ་མཐོང་ཡོད་པ། དཔེར་ན་ཝཱ་ར་ཎ་སི་གི་རྒན་བྱམས་པ་བསམ་གཏན་ལྟ་བུ་ལ་སོགས་པ་གི་ཐོག་ནས་ཡིན་པ་ཡིན་ན་ཡང་། དེ་སྔ་གཏམ་བཤད་གནང་བཞག་རྒྱུ་གི་ཐོག་ལ་ཡིན་པ་ཡིན་ན། ལོ་རྒྱུས་ཚང་མ་ལོ་ད་གཞུང་གོང་འོག་འདྲ་བོ་བསྒྲིགས་ནས་ཡོང་དུས། ཨ་ནི་རྒྱལ་བ་སྐུ་ཕྲེང་སྔ་ཕྱི་གཉིས་ཀྱི་ཨ་ནི་འཆར་གཞི་ལྡན་པའི་སྒང་ནས་སྐུ་13་པ་ཕྱི་མ་ཕེབས་ཡ་དང་། ཨ་ནི་སྐུ་ཕྲེང་14་པ་འཁྲུངས་པ་དེ་ད་ལོ་རྒྱུས་རང་གི་ཐོག་ནས་ར་འཕྲོད་ཡོང་གི་འདུག་ཟེར་ནས་ངས་དེ་སྔ་ཞུས་པ་ཡིན་པ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཚན་ཐོག་ན་ཡོད་པའི་ཏཱ་ལའི་བླ་མ་གཙུག་ལག་སློབ་གཉེར་ཁང་སྦེང་ལོར་ལ་ཡོད་པའི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ནང་ནས་གསུང་བཤད་ཅིག་གནང་བཞག་རྒྱུ་དེའི་ནང་ལོགས་ལ་མྱང་འདས་ཅིག་གསལ་པོ་ཞེ་པོ་ཅིག་འདུག་ཟེར་ནས། འོ་དེ་བཤད་ཡིན་པ། དེ་བྱེད་དུས་ལོ་རྒྱུས་སྨྲ་བ་དེ་ཚོ་གི་ཐོག་ནས་མི་ཚེ་ཁོ་ར་ལོ་རྒྱུས་ཀྱི་ནང་ལ་ཞིབ་འཇུག་བྱས་ནས་ཡོང་དུས་ཡིན་པ་ཡིན་ན་ཡང་། ཨ་ནི་བོད་ཀྱི་ལོ་རྒྱུས་སྤྱི་ཡོངས་ཀྱི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཡང་། དེ་འདྲའི་གི་དགོངས་ཚུལ་ཡོང་གི་ཡོད་པ་དེ་ད་དཔེ་དེ་རྒྱུ་མཚན་ཁོ་ར་ངེས་པ་རྙེད་པ་གི་ཐོག་ནས། ཨ་ནི་ད་དུང་མི་མང་ལ་ཕར་གསུང་གི་ཡོད་པ་དེ་ལ་ཡང་ང་རང་ཚོས་ད་དཔེ་དེ་རང་ཨ་ནི་ཁུངས་སྐྱེལ་ར་སྤྲོད་ཟེར་ན་ཡང་མི་འདུག་རྒྱུ་མཚན་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་དེ། ཨ་ནི་བོད་ཀྱི་ལོ་རྒྱུས་སྨྲ་བ་ཚད་ལྡན་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་ཡང་། རྒྱལ་བ་སྐུ་ཕྲེང་13་པ་ཨ་ནི་གནས་སྟངས་དེ་འདྲ་ཅིག་གི་ཛ་དྲག་ཅིག་གི་སྐབས་ལ་གཤེགས་དགོས་ཡ་དང་། ཨ་ནི་སྐུ་ཕྲེང་14་པ་དེ་འདྲ་ཅིག་ནས་ཕེབས་དགོས་ཡ་དེ། སྐུ་གོང་འོག་གཉིས་ལ་འཆར་གཞི་ལྡན་པ་གི་རྦད་དེ་ག་རེ་ཟེར་དགོས་རེད། འཆར་གཞི་ལྡན་པའི་སྒང་ནས་དེ་འདྲ་གནང་བཞག་རྒྱུ་དེ་ལོ་རྒྱུས་ཀྱི་སྒང་ནས་ར་འཕྲོད་ཀྱི་ཡོད་པ་དེ། ལོ་རྒྱུས་སྨྲ་བ་ཚད་ལྡན་གྱི་ཐོག་ནས་དེ་འདྲ་བྱས་ནས་གསུངས་ཡོང་ན། དེ་ང་རང་ཚོའི་རྒྱུ་མཚན་གྱི་ནང་ལ་ངེས་པར་དུ་འགྲོ་དགོས་ཡ་རེད་ལ། ཁས་ལེན་དགོས་ཡ་ཅིག་རེད་བསམ་བསམ་འདྲ་བོ་ཅིག་དེ་དྲན་གྱི་འདུག་དེ་ནས་ད་ང་རང་ཚོས་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། དེའི་སྐབས་ཀྱི་ལོ་རྒྱུས་ཀྱི་ནང་གི་གནས་ཚུལ་ཁ་ཤས་ཅིག་ང་ཚོས་ད་མྱང་འདས་མྱང་འདས་བྱས་ནས་རྒྱུ་མཚན་འདྲ་བོ་བཀོད་ནས་ཞུས་པ་ཡིན་པ་ཡིན་ན། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ཨ་ནི་སྐུ་གཤེགས་པ་དང་དེའི་སྐད་ཆ་དེ་གང་ཡང་བྱུང་ཡོད་མ་རེད་པ། བྱུང་མེད་པའི་སྒང་ལ་གཅན་ཚའི་ཀུན་ཕན་འདྲ་བོ་ཅིག་ཡིན་པ་ཡིན་ན། སྐུ་ཞབས་ཀུན་ཕན། གཅན་ཚའི་ཀུན་ཕན་གྱི་ཁོ་རང་ལ་ཡོད་པའི་ད་ཅིག་འགན་དེ་ཚོ་ཡ་ར་རྩིས་ཞུ་ཡ་ར་ཕུལ་ཡ་དང་། ཨ་ནི་ལྷག་པར་དུ་ཁོ་རང་གི་ཕྱག་ལ་ཡོད་པའི་ད་ལྡེ་མིག་མང་པོ་ཟེར་ནས་གསུང་གི་འདུག་བ། ལོ་རྒྱུས་རང་གི་ནང་ལ་ཐོན་གི་འདུག་ལྡེ་མིག་དེ་ཚོ་ཡ་ར་རྩིས་སྤྲོད་བྱེད་ཡ་ལ་སོགས་པ། འོ་དེ་འདྲས་བྱས་ནས་ད་གང་ལྟར་གཞུང་ཞབས་ཀྱི་ལས་གནས་ནས་ཁོ་རང་གི་དགོངས་པ་ཞུ་བའི་སྐབས་ལ། ཨ་ནི་ཁོ་རང་ལ་བཀའ་འཁྲོལ་མི་འདུག་བ། བཀའ་མ་འཁྲོལ་བའི་ཐོག་ནས་ཁོ་རང་ལ་མུ་མཐུད་ནས་ཡིད་ཆེས་བྱས་པ་མ་ཟད། ཁོ་རང་རྒྱལ་བ་སྐུ་ཕྲེང་13་པ་གི་གསེར་གདུང་ཨ་ནི་བཞེངས་སྐྲུན་གྱི་ཐོག་ལ་འགན་དེ་ཁོ་རང་ལ་བཞག་འདུག་བ། བཀའ་ཤག་གི་ཐོག་ནས། དེ་གནས་ཚུལ་གཅིག་རེད། རྒྱལ་བ་སྐུ་ཕྲེང་13་པ་སྐུ་གཤེགས་ཚར་བའི་རྗེས་ལ་ཨ་ནི་ད་ལྟ་གི་དེ་འདྲའི་གི་སྐད་ཆ་ཡོང་མེད་པ་དེ་དེའི་ཐོག་ནས་གཅིག་གི་ཐོག་ནས་དེ་མཚོན་གི་ཡོད་རེད་བསམ་གི་འདུག་དེ་ནས་རྒྱལ་བ་སྐུ་ཕྲེང་13་པ་སྐུ་གཤེགས་ཚར་བའི་རྗེས་ལ་ད་ཉི་མ་ཁ་ཤས་ཀྱི་རྗེས་ནས་ད་མ་འོངས་པ་རྒྱལ་ཚབ་དང་དེ་ཚོ་སུས་གནང་མ་གནང་དང་སྲིད་དབང་སུས་གནང་མ་གནང་གི་ཐོག་ལ་ཨ་ནི་བཀའ་ཤག་དང་མཐོ་རིམ་མི་སྣ་དེ་ཚོ་གྲོས་བསྡུར་བྱས་ནས་ཡོང་བའི་སྐབས་ལ་ང་རང་ཚོ་གཞུང་མང་ད་ཚོགས་འདུ་དང་དེ་ཚོ་གི་ཐོག་ལ་འཛོམས་པའི་སྐབས་ལ་ཨ་ནི་དེ་ཚོ་གི་ནང་ནས་ཤུགས་ཆེ་ཤོས་ཅིག་གཅན་ཚའི་ཀུན་ཕན་ཨ་ནི་ག་རེ་ཟེར་དགོས་རེད་གོ། ད་ཨེ་ཤང་མཚམས་པ་ཡིན་པ་ཅིག་ད་སྐད་ཆ་འདྲ་བོ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དེའི་ཐོག་ནས་ཀྱང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་གི་ད་ལྟ་གཤེགས་རྐྱེན་དེ་ཨ་ནི་སྐད་ཆ་དེ་རིམ་པས་བྱས་ནས་སླེབས་ཀྱི་ཡོད་པ་དེ་རྒྱུ་མཚན་དེའི་ཐོག་ནས་ང་ཚོས་མཚོན་གྱི་རེད་བ། དེའི་རྗེས་ལ་ ཨ་ནི་ད་དེའི་སྐད་ཆ་དེ་ཡར་སླེབས་ཡོང་ཚར་བའི་རྗེས་ལ་ཨ་ནི་ལོང་ཤེར་རྡོ་རྗེ་ཚེ་རྒྱལ་ཁོ་རང་གིས་ཨ་ནི་ཕྱོགས་གཏོགས་དང་ཟེར་ན་ཡང་མི་འདུག་ཨ་ནི་ད་ཅིག་གདན་ས་གི་ནང་ལ་ཡོད་པའི་ཁོ་རང་ཚོའི་མི་དེ་འདྲས་ལ་ད་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ད་ཨ་ནི་དེ་འདྲས་བྱས་ནས་ལམ་སང་དགོངས་པ་རྫོགས་དགོས་ཡ་དེ་ག་འདྲས་ཡིན་པ་དང་ཨ་ནི་སྙུང་གཞི་ག་རེ་ཡིན་མིན་དེ་ཤེས་ཀྱི་མེད་པ་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་སྐད་ཆ་ཨ་ནི་ནང་མོལ་ཟེར་ན་ཡང་འདུག་ཁོག་པ་རྒྱང་ཡིན་ཟེར་ན་ཡང་མི་འདུག་དེ་འདྲས་ཀྱི་སྐད་ཆ་བྱུང་པ་ལ་བརྟེན་ནས་ཨ་ནི་གཅན་ཚའི་དགེ་འཕེལ་དང་གིས་རྦད་དེ་ད་གསེར་ཁང་དང་དེ་འདྲས་རྦད་དེ་རྒྱལ་ཚབ་དང་དེ་འདྲས་ལ་ཡག་པོ་འདུག་ཟེར་ས་གི་མི་དེ་ལ་ཚོགས་འདུ་གི་ཐོག་ནས་དེ་འདྲས་སྐད་ཆ་བྱུང་པ་ལ་བརྟེན་ནས་ཨ་ནི་ཡང་བསྐྱར་ད་ཅིག་འདྲི་ཞིབ་བྱེད་དགོས་གི་གནས་སྟངས་ཅིག་ཆགས་རྒྱུ་དེ་ལ་བལྟས་པ་ཡིན་ན་ཡང་དེ་གི་གནས་ཚད་དེ་མར་བྱུང་སྟངས་འདྲ་བོ་ལ་ལྟ་བ་ཡིན་ན། ཨ་ནི་ད་ང་རང་ཚོའི་ཐོག་ནས་ཨ་ནི་དེ་ཨ་ལས་ད་སྐད་ཆ་དེ་རྗེས་ལ་དེ་འདྲས་ཅིག་བྱས་ནས་བྱུང་འདུག་ཨ་བསམ་བསམ་འདྲ་བོ་ཅིག་ཡོད་རེད་པ། ད་དེ་འདྲས་བྱས་ནས་བྱུང་ཡོད་པ་ཡིན་ན། ཨ་ནི་ལོང་ཤེར་རྡོ་རྗེ་ཚེ་རྒྱལ་གྱིས་དེ་འདྲས་བྱས་ནས་ག་རེ་གནང་གི་ཡོད་རེད། དེ་འདྲས་བྱས་ནས་ག་རེ་བྱས་ནས་གནང་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་དེ་ཚོ་དེའི་སྐབས་ལ་ཨ་ནི་མི་སྣ་དེ་མཐོ་རིམ་མི་སྣ་ཨ་ནི་རྦད་དེ་ད་ལོང་ཤེར་རྡོ་རྗེ་ཚེ་རྒྱལ་དང་གཅན་ཚའི་དགེ་འཕེལ་དང་གླང་དོན་ཀུན་དགའ་དབང་ཕྱུག་ད་དེའི་སྐབས་ཀྱི་ཚ་བོ། ད་ཁོ་རང་ཚོ་མཐོ་རིམ་ད་དེའི་སྐབས་ཀྱི་མི་སྣ་དྲག་ཤོས་ཡིན་པ་དང་ཨ་ནི་ལྷག་པར་དུ་གཅན་ཚའི་དགེ་འཕེལ་གྱི་ཕྱོགས་ལ་ཨ་ནི་ཚོགས་འདུ་དང་འདི་འདྲའི་གི་ཐོག་ནས་ཁོ་རང་ཨེ་ཤ་འཚམ་པ་རེད་ལབ་དུས་ཨ་ནི་གླང་དོན་ཀུན་དགའ་དབང་ཕྱུག་ཡིན་པ་ཡིན་ན་ཡང་ཁོ་རང་གི་ཕྱོགས་ལ་རྦད་དེ་རང་ཕར་ཉེ་བོ་འདྲ་བོ་བྱས་པས་མ་ཚད་ཨ་ནི་གསོལ་ཚིགས་ལ་སོགས་པ་ལ་གདན་འདྲེན་བྱས་ནས་ད་ཧ་ལམ་ཧ་ལམ་ཁོ་རང་གི་ཕྱོགས་གཏོགས་འདྲ་བོ་ཟེར་ན་ཡང་མི་འདུག་ཁོ་རང་གི་ཕྱོགས་སུ་བྱེད་ཀྱི་ཡིན་མདོག་མདོག་འདྲ་བོ་གི་དེ་འདྲའི་གི་རྣམ་པ་ཐོན་པའི་སྐབས་ལ་ཨ་ནི་ལོང་ཤེར་རྡོ་རྗེ་ཚེ་རྒྱལ་གྱི་ཕྱོགས་ནས་ཨ་ནི་དེ་འདྲའི་གི་གནས་ཚུལ་དེ་བྱུང་བ་རེད་བ། དེ་བྱེད་དུས་ད་ཁོ་རང་ཚོ་ནང་གི་འཐབ་རྩོད་ཀྱི་ཡོང་སྟངས་འདྲ་བོ་དེ་དེ་འདྲ་བྱས་ནས་ད་ཡོང་གི་ཡོད་རེད་བ། འོ་དེ་འདྲ་བྱས་ནས་ཡོང་གི་ཡོད་པ་དེའི་ཐོག་ནས་ཡང་ང་རང་ཚོའི་རྒྱུ་མཚན་དེ་ཚོ་རིམ་པ་བྱས་ནས་ར་འཕྲོད་ཡོང་བ་ཅིག་འདུག་བ། དེ་ནས་ད་ཁོ་རང་ཚོ་རྣམ་པ་ལ་འདྲི་ཞིབ་བྱེད་པའི་སྐབས་ལ་ཨ་ནི་ད་གཅན་ཚའི་དགེ་འཕེལ་དང་ཨ་ནི་ཁོ་ཚོ་འདྲི་ཞིབ་བྱེད་པའི་སྐབས་ལ་ད་ད་ལྟ་གནས་ཚུལ་ག་རེ་ཟེར་དགོས་རེད། གཅན་ཚའི་དགེ་འཕེལ་ཁོ་རང་གི་ད་སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་རུ་ཞབས་ཕྱི་བ་དེ་ཚོ་གི་ནང་ལོགས་ནས་ད་དཔེ་འདི་ཅིག་མགྲོན་གཉེར་ཆེན་མོ་ལྐོག་པོ་ཅིག་བསྟན་འཛིན་ཆོས་འཕེལ་ཟེར་ཡ་དང་དེ་འདྲ་ཡོད་རེད་དེ། དེ་ཚོ་ལ་ཁྱོན་ནས་དབུ་བརྙེས་འདྲ་བོ་དེ་འདྲ་གཅིག་ག་ཕོག་ཡོད་མ་རེད། དེ་ཚོ་ལ་དབུ་བརྙེས་ཕོག་མེད་མེད་མ་ཟད་ད་བསྡུར་ས་འདྲ་བོ་དེ་རིམ་པས་བྱས་ནས་ཡོང་དུས་ཨ་ནི་སྐབས་དེ་དུས་ཀྱི་བཀའ་འགྱུར་ཞབས་ཕྱི་བ་ཚང་མ་ལ་རྩད་གཅོད་བཏང་དགོས་ཡ་འདྲ་བོ་དང་དེ་འདྲ་ཅིག་ཡོད་རེད་དེ། དེ་ཚོ་གི་ནང་ནས་རིམ་པས་རིམ་པས་རིམ་པས་བྱས་ནས་ཡོང་དུས་ཨ་ནི་ཅིག་ད་བསྡུར་ས་འདྲ་བོ་དེ་གཅན་ཚའི་དགེ་འཕེལ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་གཅན་ཚའི་དགེ་འཕེལ་ཆགས་ཡོང་གི་ཡོད་པ་དེ་གསལ་བོ་ཆགས་ཡོང་གི་ཡོད་དུས་ཨ་ནི་གཅན་ཚའི་དགེ་འཕེལ་ཨ་ནི་རྩེ་ཤར་ཆེན་ལྕོག་ལ་ཨ་ནི་བཙོན་ཁང་ནང་ལ་བཅུག་བཙོན་ཁང་ནང་ལ་བཅུག་ནས་ད་ཧ་ལམ་ཧ་ལམ་བསད་ཀྱི་རེད་ཟེར་ཡ་འདྲ་བོ་གི་དེ་འདྲའི་གི་སྐད་ཆ་བྱུང་བའི་སྐབས་ལ་ཨ་ནི་ད་འདིའི་མགྲོན་གཉེར་ཆེན་མོ་ལྐོག་པོ་ད་བསྟན་འཛིན་ཆོས་འཕེལ་ཟེར་ཡ་དེ་ཨ་ནི་ད་དེ་སྔ་ད་ཁོ་རང་ཚོ་ད་དཀྱིལ་འཁོར་གཅིག་ནས་རྒྱལ་བ་སྐུ་ཕྲེང་13པ་ཞབས་ཕྱི་སྒྲུབ་མཁན་གྱི་ནང་ལ་བྱས་ནས་ཁོ་རང་མགྲོན་གཉེར་ཆེན་མོ་རེད་བ། ད་ཡིན་ན་ཡང་རྗེས་ལ་ཁོ་རང་གི་ད་ལོང་ཤེར་གྱི་ཕྱོགས་འདྲ་བོ་བྱས་ནས་ཟེར་ན་ཡང་མི་འདུག་ཨ་ནི་རྩེ་ཤར་ཆེན་ལྕོག་ལ་ཨ་ནི་གཅན་ཚའི་དགེ་འཕེལ་བཙོན་ཁང་ལ་བཅུག་པའི་དགོང་དག་དེ་ལ་པར་ཊི་ཞིག་གི་སྐབས་ལ། ཨ་ནི་ཐུགས་སྤྲོ་འདྲ་བོ་དེ་འདྲ་ཅིག་གི་སྐབས་ལ་ཨ་ནི་ལྐོག་པོ་ད་ལྟ་བསྟན་འཛིན་ཆོས་འཕེལ་ཟེར་ཡ་དེ་རྒྱབ་ཤ་ཅིག་བརྒྱབ། ཨ་ནི་ད་ལྟ་གཅན་ཚའི་དགེ་འཕེལ་ལ་རྒྱབ་ཤ་ཅིག་བརྒྱབ། ཨ་ནི་དེ་སུ་འབོར་ཤུགས་འདྲ་བོ་དེ་འདྲ་ཅིག་བྱས་པའི་རྗེས་འབྲེལ་བྱས་ནས་ཁོ་རང་དེ་མ་ཐག་ཏུ་རིལ་ནས་ས་ལ་རིལ་ནས་ཤི་ཚར་འདུག་བ། ས་ལ་རིལ་ནས་གྲོངས་ཏེ་གྲོངས་ཚར་བའི་རྗེས་ལ་ཨ་ནི་དེའི་རྗེས་ལ་རྦད་དེ་རང་གློ་བུར་དུ་དེ་འདྲ་བྱས་ནས་གྲོངས་ཙང་ཨ་ནི་དེའི་སྐབས་ལ་ཕུང་པོ་དེ་ཁོ་རང་གི་ཕུང་པོ་དེ་གཤགས་རེད་ཟེར་གི་འདུག་ད་ལྟ་གི་འདི་ཕྱི་རྒྱལ་གྱི་དེ་འདྲའི་བཤད་རྒྱུ་དེ་ནང་ལོགས་ལ་གསལ་པོ་གསལ་རྐྱང་འདུག་གཤགས་དུས་ཨ་ནི་ཁོ་རང་གི་སྙིང་དེ་རྦད་དེ་པང་དུ་སུ་བསྡམས་པ་ནང་བཞིན་སྙིང་དེ་ཅིག་མར་བཙིར་བྱ་རྒྱུ་འདྲ་བོ་ཅིག་ཆགས་ཤག་ཟེར་གི་འདུག་དེ་འདྲ་བྱེད་དུས་ནི་དེའི་སྐད་ཆ་དེ་ཅིག་ཁྱབ་པ་དང་མཉམ་དུ་ཨ་ནི་གཅན་ཚའི་དགེ་འཕེལ་ལ་འདྲི་རྩད་བྱས་ནས་རྩེ་ཤར་ཆེན་ལྕོག་ལ་ཡོད་ནས་ཨ་ནི་གཅན་ཚའི་དགེ་འཕེལ་ད་ཅིག་སྲོག་ཐོག་བཏང་གི་རེད་ཟེར་ཡ་དེ་ཨ་ནི་རང་བཞིན་མེད་ལ་ད་ཤི་ཚར་འདུག་བ། ད་ག་རེ་བྱས་ནས་ལབ་པ་ཡིན་ན་གཅན་ཚའི་དགེ་འཕེལ་བཙོན་ཁང་ནང་ལ་འཇིགས་ཁ་ལ་མོ་དེ་ནོར་གླིང་གི་མགོན་ཁང་ནང་ལ་ཨ་ནི་ཐུགས་སྨོན་ཞེ་པོ་ཅིག་གནང་ནས་སླེབས་སོང་ཟེར། འོ་དེ་འདྲ་ཡིན་ཙང་ད་ད་ལྟ་ལྐོག་པོ་བསོད་ནམས་ལྐོག་པོ་བསྟན་འཛིན་ཆོས་འཕེལ་ཁོ་ཚོ་གྲོངས་ཡ་དེ་ཚོ་ཁོ་རང་གི་ཆེད་སྐྱོང་གི་འདི་བྱས་རེད་ཟེར་ནས་དེ་འདྲ་ཅིག་གི་བཤད་སྣང་གི་ཐོག་ནས་ཨ་ནི་ཁོ་རང་བསད་ཡ་དང་དེ་ཚོ་གི་ཐོག་ལ་ཅང་ཆོག་མི་འདུག་བ། ད་དེ་ཁོ་རང་གི་དེ་ག་རེ་ཟེར་དགོས་རེད་གོ་དེའི་སྐབས་ཀྱི་གནས་ཚུལ་འདྲ་བོ་ཡོང་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ལོང་ཤེར་རྡོ་རྗེ་ཚེ་རྒྱལ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ངས་ཁ་སང་ངོ་མ་ཞུས་པ་ནང་བཞིན་སྨན་ལ་མཁས་པ་རྩིས་ལ་མཁས་པ། ད་རྦད་དེ་སྒྲ་ཕབ་པ་ལ་མཁས་པ་རོལ་མོ་ལ་མཁས་པ་ད་རྦད་དེ་འཛམ་བུ་གླིང་གི་གནས་ཚུལ་ལ་མཁས་པ་ཞེ་པོ་ཅིག་དེའི་སྐབས་ལ་ལྷག་པར་དུ་ཁོ་རང་ཨེམ་ཆི་ཡིན་པ་གང་ཞིག་ལ་ཁོ་རང་གི་ཨ་ནི་སྨན་དང་དེ་ཚོ་ལ་ཡང་ཁོ་རང་གི་འདི་བྱེད་ཀྱི་ཡོད་ས་རེད་བ། དེ་འདྲ་བྱེད་དུས། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་སྐབས་དེ་དུས་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད་གོ། གསོལ་སྨན་ལོག་པ་གསོལ་དུག་ཟེར་ཡ་འདྲ་བོ་དེ་འདྲའི་གི་ཕུལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་འདྲའི་ཅིག་བྱས་ཡོད་ན་ད། སྐབས་དེ་དུས་ཁོ་རང་མཐོ་རིམ་མི་སྣ་དྲག་གྲས་ཡིན་པ་མ་ཟད། རྒྱལ་བ་རིན་པོ་ཆེ་གི་སྐུ་གདུང་དང་དེ་ཚོ་ལ་རྦད་དེ་མཇལ་ཁ་དང་དེ་ཚོ་ལ་འགྲོ་ཡ་དང་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཡང་རྦད་དེ་རང་ཅིག་ག་རེ་ཟེར་དགོས་རེད་གོ། 100%དབང་ཚད་ཡོད་རྒྱུ་ཅིག་རེད་འདུག་བ། འོ་དེ་འདྲའི་གི་ཐོག་ནས་ཨ་ནི། ཅིག་གསོལ་དུག་ཕུལ་ཡོད་མེད་སྐུ་གདུང་གི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་ཡ་ལ་སོགས་པ་དེ་འདྲའི་ཀླད་པ་ནང་ལ་མི་སྤྲད་མཁན་ཅིག་དང་དེ་འདྲའི་ལ་རྦད་དེ་བྱེད་མི་ཤེས་མཁན་ཅིག་མིན་པ་དེ་གསལ་པོ་གསལ་རྐྱང་རེད་འདུག་བ། དེ་འདྲའི་གི་ཐོག་ནས་ཨ་ནི་ད་མཛུབ་མོ་འདྲ་བོ་བཙུགས་ས་གང་ཡང་ད་མ་རག་པ་རེད་བ། འོ་དེ་ཚོ་ཚང་མ་ལོ། ག་རེ་ཟེར་དགོས་རེད་གོ། ང་རང་ཚོའི་རྒྱུ་མཚན་གྱི་ནང་ལོགས་ལ་ངེས་པར་དུ་ཨ་ནི་འདི་བྱེད་དགོས་ཀྱི་འདུག་བ། བསམ་བློ་བཏང་དགོས་ཀྱི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལྷག་པར་དུ་ད་སྐུ་ཞྭ་ཁ་ལ་མོ་དེ་ཆོས་སྐྱོང་གི་ཆམ་ཆམ་དཔའ་བོ་17ཟེར་མཁན་ཡོད་རེད། 25ཟེར་མཁན་ཡོད་རེད། ཆམ་པའི་སྨན་ཅིག་ཕུལ་ཡོད་རེད། དེ་གསུང་གི་ཡོད་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དེ་སྐབས་ཀྱི་སྙུང་གཞི་དེ་མགུལ་ཆམ་རང་རེད་འདུག་བ། ཆམ་པ་བྱས། ཨ་ནི་དབུགས་དུས་སུ་ཧད་ཀྱི་ཡོད་ས་རེད་བ། ཡར་མར་ཞབས་སྐུམ་དུས་སུ་ཕེབས་པ་ཡིན་ན། དེ་མ་གཏོགས་པའི་ཨ་ནི་རྒྱལ་བ་རིན་པོ་ཆེ་སྤྱིར་བཏང་དེ་སྐབས་ལ་སྙུང་གཞི་གཞན་པ་ཡོད་ས་མ་རེད། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་བྱ་རྒྱུ་དེ་རྒྱལ་བ་རིན་པོ་ཆེ་ཐུགས་སྒམ་པོ་ཡིན་ཙང་། ཁོ་རང་གི་སྐུ་ཕྱིར་ཞབས་ཕྱི་བ་དེ་ཚོ་གི་ནང་ལོགས་ལ་ཡིན་ན་ཡང་ཨ་ནི་གསུང་གི་ཡོད་ས་མ་རེད་བ། དེ་ཞེ་པོ་ཅིག་འཛག་ཚིག་གི་ཡོད་ས་མ་རེད། ག་རེ་ག་རེ་མྱོང་གི་ཡོད་མེད་དེ་ཚོ་ཤེས་ཀྱི་ཡོད་ས་མ་རེད་བ། དེ་བྱས་ཨ་ནི་ད་མགུལ་ཆམ་གི་སྨན་དེ་ཚོ་རྟག་པར་བཞེས་ཀྱི་ཡོད་ས་རེད་བ། ད་དེའི་སྐབས་ལ་སྐུ་ཞྭ་ཁ་ལ་མོ་དེ་ཆོས་སྐྱོང་གི་མགུལ་ཆམ་གི་ཆམ་ཆམ་དཔའ་བོ་ད་25་17ག་རེ་ཡིན་པ་ཅིག་ཕུལ་ཡོད་པ་ཡིན་ན་ཡང་། ཨ་ནི་ཆམ་ཆམ་ཆམ་པ་གི་སྨན་ལ་ཆམ་པ་ཆམ་ཆམ་གི་སྨན་དེ་ཚོ་གི་ཐོག་ནས་སྐུ་སྲོག་དང་དེ་ཚོ་ལ་ཉེན་ཁ་མེད་པ་དེ་ཚོ་ཡང་དེ་རིང་སང་ཉིན་གི་ཨེམ་ཆི་དེ་ཚོ་ཡོངས་རྫོགས་གི་ཐོག་ནས་ད་ཁོ་གཅིག་གྱུར་འདྲ་བོ་ཞིག་རེད་འདུག་བ། འོ་དེ་འདྲའི་གི་ཐོག་ནས་འོ་དེའི་གནས་ཚུལ་འདྲ་བོ་དེ་བྱུང་རིམ་གི་གནས་ཚུལ་དེའི་ཐོག་ལ་ཡིན་པ་ཡིན་ན། ད་ག་རེ་ཟེར་དགོས་རེད་གོ། ཟས་ཁང་འཐབ་རྩོད་ཀྱི་ཉེར་ལེན་ལ་བརྟེན་ནས་ང་དེ་འདྲའི་ཅིག་བྱུང་བ་ཡིན་པ་དེ་ད་ང་རང་ཚོའི་གནས་ཚུལ་དེ་ཚོ་མ་ར་རྒྱུ་མཚན་འདྲ་བོ་དེ་ཚོ་མ་ར་ཅིག་གོང་སྒྲིག་གི་ཡོང་པ་ཡིན་ན་ཨ་ནི་ཧ་ཅང་གསལ་བོ་ཅིག་ཨ་ནི་རྒྱུ་མཚན་དེ་ཚོ་གི་ཐོག་ནས་གསལ་བོ་ར་འཕྲོད་ཡ་ཅིག་འོ་དེ་འདྲ་ཅིག་རེད་འདུག་བ། ད་དེའི་ཕན་ཆད་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་གིས་གསུངས་པ་ནང་བཞིན་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ལ་དེ་སྔ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དགུང་ལོ་ཅིག་བརྒྱད་ཅུ་གྱ་གྲངས་ཅིག་ཡོད་པ་ཡིན་ན་ཡང་ཚེ་ཨ་ནི་དེ་ལུང་བསྟན་ཅིག་གི་ནང་ལོགས་ནས་ཨ་ནི་ཚེ་དེ་མ་ར་རིམ་པས་མ་ར་བྲི་འགྲོ་གི་རེད་ཟེར་ནས་ད་ཁ་རྩང་རང་ངས་ང་རང་གི་ངོ་དེབ་ནང་ལ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་བཞག་ཡོད། དེའི་ཨ་ནི་མཁར་རྡོ་དེའི་ལུང་བསྟན་དེ་ཨ་ནི་མཁར་རྡོ་སྐུ་ཕྲེང་བཞི་པ་པདྨ་དགའ་རྡོར་གྱི་དག་སྣང་གི་ལུང་བསྟན་ཟེར་དེ་རེད་འདུག་བ། དེ་ནང་ལོགས་ལ་ད་ལུང་བསྟན་མང་པོ་ཅིག་འདུག་བ། ལུང་བསྟན་མང་པོ་ཅིག་འདུག་ད་དེ་ནང་ལོགས་ནས་ལུང་བསྟན་ཁ་ཐུག་གི་དེ་ལ་ཀློག་པ་ཡིན་པ་ཡིན་ན། ཕྱག་གི་ཤེལ་ཕྲེང་ཕ་གི་ལ་ཟེར། ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་གི་ཤེལ་ཕྲེང་ཅིག་ཡོད་རེད་བ། དེ་ལ་རྔ་མ་77ཡོད་ཟེར། དེ་སྔ་འདྲ་བོ་ཅིག་ཡིན་པ་ཡིན་ན་77ཡོད་ཟེར། དེ་ནས་66འདུག་ཟེར། དེ་ནས་66འདུག་ཟེར། དེ་ནས་གཅིག་ཐུར་གཉིས་ཐུར་གྱི་དེ་ནས་མ་ར་རིམ་པས་གཅིག་ཐུར་གཉིས་ཐུར་གྱི་ང་དགུ་ཙམ་ལས་མེད་པ་འདྲ་ཟེར། འོ་དེ་འདྲ་བྱས་ནས་ཨ་ནི་དེ་འདྲའི་གི་ལུང་བསྟན་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་པ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཚེ་གི་ད་ལྟ་དགུང་གྲངས་ཅིག་ཡོད་རེད་བ། འོ་དེ་ཅིག་ཨ་ནི་གསལ་ཡོང་གི་འདུག་བ། དེ་ཙམ་དུ་མ་ཟད་པའི་ཨ་ནི་ད་ལྟ་གསང་སྔགས་གླིང་པ་ཟེར་ནས་རྒྱལ་མོ་རོང་ནས་གཏེར་དུ་བཞེས་པའི་གཏེར་བྱང་ཉི་ཟླ་ཁ་སྤྲོད། གོང་ས་ཆེན་པོ་སྐུ་ཚེ་གི་སྟོད་ལ། འོ་དེ་ནང་ལོགས་ལ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད་གོ། ཨ་ནི་ལུང་བསྟན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་འོ་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་ཡོད་ས་རེད་བ། དེ་ལ་ད་ག་རེ་ཟེར་དགོས་རེད་གོ། ལུང་བསྟན་ཆ་ཚང་ཅིག་ཀློག་མ་དགོས་ཡ་བྱས་ནས་རེད་བ། ཞྭ་སེར་བསྟན་པ་མཉམ་མེད་བསྟན་ཟེར། གང་ལྟར་ཁྱད་པར་རྒྱལ་དབང་རིམ་བྱོན་ཡང་། འདི་ནས་བཟུང་སྟེ་སྐུ་ཚེ་བརྟན་ཟེར། རྒྱལ་དབང་ཐུབ་བསྟན་མཚན་ཅན་འདི། 60འི་བར་དུ་ངེས་པར་བཞུགས་ཟེར། དེ་བར་དུ་ནི་དགུང་གྲངས་60། ད་57 58 60ཟིག་བར་དུ་མ་གཏོགས་ཨ་ནི་ག་རེ་ཟེར་དགོས་རེད་གོ། དགུང་གྲངས་མེད་པ་དེ་ད་ལྟ་ལུང་བསྟན་སྔ་ཕྱི་དེ་གཉིས་ཆ་གི་ནང་ལོགས་ལ་དེ་གསུངས་འདུག་བ། དེ་གསུངས་ཡོད་པ་དེ་གོང་ས་སྐྱབས་མགོན་ཆེན་པོ་རང་གི་ཐོག་ནས་དེ་གསུང་གི་འདུག་བ། འོ་དེ་གཅིག་རེད། དེ་ནས་ད་ལྟ་དོན་ཚན་གཞན་པ་ཅིག་ལ། གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཕྲེང་13པ་ཆེན་པོ་ག་རེ་ཟེར་དགོས་རེད་གོ། ད་1933གི་ལོ་ལ་ཨ་ནི་ད་སྐུ་ཞིང་ལ་ཕེབས་པའི་ལོ་དེ་ཆགས་བསྡད་ཡོད་རེད་བ། སྐུ་ཞིང་ལ་ཕེབས་པའི་ལོ་དེ་ལ་ཨ་ནི་ད་སྨོན་ལམ་ཆེན་མོ་གི་ཚོགས་མགོན་དུ་ཆིབས་བསྒྱུར་གནང་ནས་སྨོན་ལམ་ཆེན་མོ་གི་ཚོགས་མགོན་དུ་ཆིབས་བསྒྱུར་གནང་བའི་སྐབས་ལ། ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་ད་ནམ་རྒྱུན་དང་ ཨ་ནི་ཁྱོན་ནས་ག་རེ་ཟེར་དགོས་རེད་གོ། ནམ་རྒྱུན་དང་ཁྱོན་ནས་མ་འདྲ་བ་ཅིག་ལ། ནམ་རྒྱུན་དང་ཁྱོན་ནས་མ་འདྲ་བའི་ཨ་ནི་དགོངས་གཞི་ཅན་གྱི་ཨ་ནི་གསུང་གཅིག་ཕེབས་ཡོད་རེད་ཟེར་གྱི་འདུག་གསུང་དགོངས་གཞི་ཅན་གྱི་གསུང་གཅིག་ཕེབས་ཡོད་པ་དེ་ཨ་ནི་ད་གང་ལྟར་མ་རིང་བར་ད་མྱ་ངན་ལས་འདའ་རྒྱུ་ཡིན་པ། སྐུ་ཚེ་ད་རིང་པོ་བཞུགས་རྒྱུ་མིན་པ་ཅིག་ཡོད་རེད་བ། འོ་དེ་དེ་དུས་རྦད་དེ་རང་ཨ་ནི་སུ་གཅིག་གིས་ཨ་ནི་དེའི་སྐོར་ལ་དེ་མཛད་ཚུལ་ཡོད་མ་རེད་ཟེར་གྱི་འདུག་བ། མཛད་ཚུལ་མེད་པ་མ་ཟད། ཨ་ནི་1900 ད་ལྟ་33གི་ལོ་དེ་ལ་ད་ག་རང་རེད། ད་ལྟ་གི་འདིའི་ནང་ལོགས་ལ་ད་ག་རང་འདིའི་རྣམ་ཐར་གི་ནང་ལོགས་ལ་མཛད་རྣམ་རྒྱ་ཆེན་སྙིང་རྗེ་རྒྱ་མཚོ་གི་དེབ་དང་པོ་འདི་ཚོ་བྲིས་མཁན་ཁོ་རེ་གུང་ཏཱ་ར་དང་ཁོ་ཚོ་རྦད་དེ་ལས་སླ་བོ་ཁྱོན་ནས་ཡོད་མ་རེད། དེའི་ནང་ལོགས་དེ་ལ་དང་པོ་དེ་ལ། སྔོན་ཆད་ཟེར་གྱི་འདུག་བ། སྔོན་ཆད་གང་དུ་ཡང་འདྲེན་པར་མ་མཛད་པའི་མདོའི་གི་ཚིགས་བཅད་ཅིག་མདོའི་གི་ནང་གི་ཚིགས་བཅད་ཅིག་དྲངས་ནས་ཟེར་གྱི་འདུག་བ། སྨོན་ལམ་གྱི་ད་ལྟ་ཚོགས་མགོན་དེ་ལ་ཕེབས་ནས་གསུང་ཆོས་ར་བ་ལ་ཞབས་སོར་བཀོད་ནས་ཟེར། སངས་རྒྱས་མྱ་ངན་ཡོངས་མི་འདའ་ཟེར། ཆོས་ཀྱང་ནུབ་པར་མི་འགྱུར་ཏེ། གདུལ་བྱ་རྣམས་ནི་འདུལ་བའི་ཕྱིར། ཡོངས་སུ་མྱ་ངན་འདས་པའང་སྟོན་ཟེར། ཅེས་ལུང་འདྲེན་པ་གནང་བ་དང་། སྟོན་པའི་འཁྲུངས་རབས་སོགས་སྟག་མོ་ལ་ལུས་སྦྱིན་ནས་སྐུ་རིས་ལ་མཆོད་རྟེན་བཞེངས་པ་དང་། འབྲོམ་གྱི་སྐྱེས་རབས་སྤྱན་རས་གཟིགས་ཀྱི་སྤྲུལ་པ་ཁྱེའུ་འཁྲུངས་ཚུལ་གསུངས་པ་བཅས་ནི། རྒྱལ་དབང་མཆོག་ཉིད་མི་རིང་བར་སྐུ་མྱ་ངན་ལས་འདའ་རྒྱུ་དང་ཡང་སྲིད་འབྱོན་རྒྱུའི་བརྡ་དོན་དུ་ངེས། དགོངས་གཞི་ཅན་གྱི་གསུང་དེ་འདྲ་གསུངས་འདུག་བ། ཨ་ནི་ལོ་ད་ག་རང་གི་ཨ་ནི་ཟླ་བ་8པ་གི་ནང་ལ་ཉི་མ་ཞིག་ཨ་ནི་ད་ལྟ་ཕུར་ལྕོག་སྤྲུལ་སྐུ་བྱམས་པ་ཚུལ་ཁྲིམས་ཟེར་དེ་ཡར་སྐད་བཏང་ནས། གཟིམ་ཆུང་ལ་ཡར་སྐད་བཏང་ནས། ཨ་ནི་འདས་པའི་ལས་ཆོག་གི་ཕྱག་དཔེ་ད་དགེ་ཚུལ་སློང་གི་སྡོམ་པ་འབོག་ཆོག་བྱེད་ཡག་གི་དེ་འདྲའི་གི་ཨ་ནི་དེབ་ཅིག་ཡིན་ས་རེད་བ། དེ་ཨ་ནི་གོང་ས་མཆོག་ནས་གསར་སྒྲིག་གནང་བ་ཨ་ནི། པར་དུ་ག་རེ་ཟེར་དགོས་ས། པར་རྒྱབ་བྱ་རྒྱུ་གི་ལེ་ཚན་གཅིག་ཕར་བསྩལ་ནས། ཨ་ནི་ཕྱིན་ཆད་ད་རབ་བྱུང་དང་བསྙེན་རྫོགས་ལ་སོགས་པ་གི་སྡོམ་པ་འབོག་དགོས་བྱུང་ན། ཨ་ནི་ལས་ཆོ་ག་འདི་བཏང་ནས་ཨ་ནི་གནང་རོགས་བྱེད་ཟེར་ནས། ཡང་དེ་འདྲའི་གི་རྦད་དེ་རང་ཨ་ནི་གོ་སྒྲིག་བྱེད་ཡ་ལ་སོགས་པ། ད་གང་ལྟར་ལོ་རྒྱུས་རྣམ་ཐར་དེ་འདྲའི་མང་པོ་གི་ནང་ལོགས་ལ་འོ་དེ་འདྲ་གསལ་གི་འདུག་བ། འོ་དེ་ཚོ་གི་གནས་ཚུལ་མང་པོ་ཅིག་ལ་ང་ཚོས་ཕྱོགས་བསྡོམས་བརྒྱབ་ནས་ཡོང་བ་གཅིག་བྱས། གཉིས་ནས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཁོང་གིས་1920གི་ལོ་ལ་ཡང་དགོངས་གཞི་ཅན་གྱི་ག་རེ་ཟེར་དགོས་རེད་གོ། ལམ་སྟོན་ཅིག་བྱས་འདུག་བ། ལམ་སྟོན་དེ་ག་རེ་རེད་ལབ་དུས། 1920གི་ལོ་ལ་ཨ་ནི་རྩེ་ཕོ་བྲང་གི་ཤར་རྒྱུད་ཀྱི་གཟིམ་ཆུང་ཉམས་གསོ་གི་སྐབས་ལ་ནུབ་ངོས་སུ། ནུབ་ཕྱོགས་ཀྱི་ངོས་སུ་རྒྱལ་བྱ་སྔོན་མོ། རྒྱལ་བྱ་སྔོན་མོ་གི་གཟུགས་རིས་ཅིག་དང་། ཤར་ངོས་སུ་འབྲུག་དཀར་པོ། འབྲུག་དཀར་པོ་གི་གཟུགས་རིས་དགོངས་པ་ཅན་བཞེངས་པ། རྒྱལ་དབང་གང་ཉིད་ཀྱི་ཕྱི་དྲིལ་ཞལ་འདེམས། རྒྱལ་དབང་གང་ཉིད་ཀྱི་འདས་ལོ། ཨ་ནི་ཡང་སྲིད་ཁྲི་གསོལ་གྱི་ལོ་གསལ་བོར་ལུང་བསྟན་པ་རེད་ཟེར་ནས། དགའ་ལྡན་ཕོ་བྲང་གི་པར་མ་ད་ལྟ་འདིའི་ནང་ལོགས་ལ་རྒྱལ་དབང་གི་ལུགས་གཉིས་འཕྲིན་ལས་དང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ནང་ལོགས་ལ་ཧ་ཅང་གསལ་པོ་གསལ་པོ་གསུངས་འདུག་བ། དེ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གིས་གསུངས་པའི་ཕྱི་དྲིལ་ཞལ་འདེམས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་། ཨ་ནི་ད་ཆ་རྦད་དེ་བགྲང་བྱ་500ལ་ཉེ་བའི་ཟེར་ནས། ད་རིང་པོར་རྦད་དེ་ཨ་ནི་ག་རེ་ཟེར་དགོས་རེད་གོ། མི་འཚོ་བ་ཟེར་ཡ་དེ་ད་ཚིག་རིས་ནང་རྦད་དེ་གསལ་པོ་གསལ་རྐྱང་བྱས་ནས། ད་ཚང་མས་ཧ་གོ་གི་རེད་བ། ཚང་མས་གསལ་པོ་གསལ་རྐྱང་བྱས་ནས་ཨ་ནི་གསུངས་བཞག་པ་ཕྱི་དྲིལ་ཞལ་འདེམས་ཀྱི་ནང་ལོགས་ལ་གསལ་པོ་གསལ་རྐྱང་ཡོད་རེད་བ། འོ་དེ་དེ་སྔ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ངས་ཕ་གི་ནང་ལ་ཡང་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ལུང་འདྲེན་བྱས་པ་ཡིན། འོ་དེ་འདྲ་བྱས་དུས་ད་དེ་འདྲའི་གི་ད་རྣམ་ཐར་དང་ཨ་ནི་དེ་འདྲ་མང་པོ་ཅིག་ང་རང་ཚོས་ཨ་ནི་གོང་བསྒྲིགས་ནས་ཡོང་། གོང་དུ་བཤད་པ་ནང་བཞིན་ལོ་རྒྱུས་ཀྱི་སྟེང་གི་གནས་ཚུལ་དེ་ཚོ་ཡིན་པ་ཡིན་ན་ཡང་བྱས། འོ་དེ་འདྲ་བྱས་ནས་ཡོང་དུས་ཨ་ནི་ང་རང་ཚོས་རྒྱུ་མཚན་དེ་ཚོ་ལ་ད་ཨ་ནི་ཡིད་ཆེས་བྱེད་དགོས་ཀྱི་རེད་པས། ཨ་ནི་དེའི་སྐབས་ཀྱི་རྗེས་ཀྱི་སྲིད་དབང་འཐབ་རྩོད་ལ་བརྟེན་ནས་ད་དེ་འདྲའི་གནས་ཚུལ་ཡོང་གི་རེད་བ། སྲིད་དབང་འཐབ་རྩོད་དང་དེ་འདྲ་ལ་བརྟེན་ནས་དཀྲོག་གཏམ་འདྲ་མིན་ཡོང་གི་རེད་བ། འོ་དེ་ཚོ་ལ་ཡིད་ཆེས་བྱེད་ཀྱི་ཡིན། ཨ་ནི་ལྷག་པར་དུ་སྲིད་དབང་འཐབ་རྩོད་ཀྱི་རྗེས་ཀྱི་དཀྲོག་གཏམ་དེ་ཨ་ནི་ཤུགས་ཆེན་པོ་བཟོ་མཁན་ཨ་ནི་རྒྱ་ནག་གཞུང་དང་དོལ་རྒྱལ་ཚོགས་པ་གི་རྗེས་སུ་འབྲང་གི་ཡིན། ད་དེ་ངས་དེ་སྔ་གྲོས་ཚོགས་ནང་ལ་བཤད་ཡོད། ཨ་ནི་ད་ལྟ་ཡང་ད་ག་རང་གི་ཐོག་ལ་བབས་བསྡད་ཀྱི་འདུག་བ། འོ་དེ་བྱེད་དུས་ག་བ་ལ་ཡིད་ཆེས་བྱེད་ཀྱི་ཡིན་མིན་དེ་ཨ་ནི་སོ་སོ་གི་ལག་པ་ལ་ཡོད་རེད་བ། ད་ཡིན་ན་ཡང་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་དེ་གནས་ཚུལ་དེ་འདྲས་ཅིག་ཡོང་དགོས་ཡ་དེ་དངོས་གནས་བྱས་ན་ད་ཡ་མཚན་རེད་བ། ལྷག་པར་དུ་མདོ་སྟོད་སྤྱི་འཐུས་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་ནང་ནས་དེ་འདྲས་ལང་ལོང་བྱས་ནས་ཡོང་དགོས་ཡ་དེ་དངོས་གནས་ཡ་མཚན་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་མདོ་སྟོད་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན། དངོས་གནས་བྱས་ན་རྒྱལ་དབང་སྐུ་ཕྲེང་13པ་སྐུ་གཤེགས་ཕེབས་ཚར་བའི་རྗེས་ལ། ཨ་ནི་དངོས་གནས་བྱས་ན་གཅན་ཚའི་ཀུན་ཕན་ ལ་ག་རེ་ཟེར་དགོས་རེད་གོ། དབུ་ཉེས་ཕོག་པ་དང་དེ་འདྲ་ལ་བརྟེན་ནས། ཨ་ནི་སྐབས་དེ་དུས་པའི་མདོ་སྟོད་ཀྱི་ད་པའི་ཁྱིམ་ཚང་དང་གྲགས་ཆེན་སྤུན་ཟླ་ཚང་ཟེར་ཏེ། ཨ་ནི་དེ་དུས་ནས་བཟུང་སྟེ་ལྷ་ས་ལ་ཚོང་དང་དེ་འདྲས་ཕྱིན་ནས་རྒྱལ་བ་སྐུ་ཕྲེང་13པ་ལ་གཅན་ཚའི་ཀུན་ཕན་དང་དེ་ཚོ་བརྒྱུད་ནས་ནི་འབྲེལ་བ་ཞེ་པོ་ཞེ་པོ་འདུག་བ། དེ་རྗེས་ལ་གཅན་ཚའི་ཀུན་ཕན་ལ་དབུ་ཉེས་ཕོག་ཚར་བའི་རྗེས་ལ་ཨ་ནི་སྤོམ་མདའ་ཚང་ནས་སླེབས་པའི་དེ་ཨ་ནི་ག་རེ་ཟེར་དགོས་རེད་གོ། འདི་ཆགས་ཡོད་རེད། འདྲི་རྩད་དང་དེ་འདྲས་བྱས་ནས་ཨ་ནི་ལྷ་ས་ནས་བསྡད་མ་ཐུབ་ཡ་ལ་སོགས་པ་དེ་འདྲས་བྱུང་ནས་རྒྱུ་རྐྱེན་དེ་འདྲས་ལ་བརྟེན་ནས་ཡང་ཨ་ནི་མདོ་སྟོད་ཀྱི་ནང་ལ་རིགས་གཅིག་གི་ཨ་ནི་གཞུང་གི་སྡེ་བ་གཞུང་གི་སྐུ་དྲག་དེ་ཚོ་ཁ་ཤས་ཅིག་ལ་མ་དགའ་ཡ་བྱེད་ཡ་གི་དྲང་པོ་མི་འདུག་ཟེར་ཡ་གི་གནས་ཚུལ་ཅིག་ག་དེ་འདྲས་དེ་འདྲས་བྱུང་ཡོད་རེད་ཟེར་གི་འདུག་བ། འོ་དེ་འདྲས་ཡིན་པ་ཡིན་ན་ད་དཔེར་ན་ཆ་བཞག་ན་མདོ་སྟོད་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོ་གི་སྤོམ་མདའ་ཚང་ཟེར་འདྲ་བོ་དེ་ཚོ་གནད་ཡོད་ཅིག་བརྩི་གི་ཡོད་ས་རེད་བ། སྤོམ་མདའ་ཚང་ཟེར་འདྲ་བོ། ཨ་འགྲིག་ཟེར་འདྲ་བོ། ཨ་འགྲིག་མགོན་པོ་བཀྲ་ཤིས་ཟེར་འདྲ་བོ་དེ་ཚོ་ཅིག་བརྩི་གི་ཡོད་རེད་བ། དེ་ཚོ་བརྩི་གི་ཡོད་པ་ཡིན་ན། དེ་ཚོ་གི་ངོ་མ་དེ་འདྲ་དེ་འདྲ་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན། དངོས་གནས་བྱས་པ་ཡིན་ན་དེ་ཚོ་ཞིབ་ཚགས་པོ་ཅིག་བལྟས་ནས་ཨ་ནི་གནས་ཚུལ་དེ་ཚོ་ག་རེ་ག་རེ་བྱུང་ཤག་ཅིག་ལྟ་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཧ་གོ་གི་མེད། ད་ལྟ་གནས་སྟངས་འདྲ་བོ་དེ་ཨ་ནི་ཁོ་རང་ཚོའི་གྲོས་ཚོགས་ནང་ནས་དེ་འདྲའི་གླེང་སློང་བྱས་ནས་སྤྱི་ཚོགས་ནང་ལ་དེ་འདྲའི་སྐད་ཆ་བཀྲམ་ནས། ཨ་ནི་སྤྱི་ཚོགས་བརྒྱུད་ལམ་ཁ་ལོག་ལ་ད་ཅིག་འདྲ་མི་འདྲ་སྐུ་པར་དེ་འདྲ་འདྲ་མི་འདྲ་བཟོས་ཡོང་ཡ་དང་། འོ་དེ་འདྲ་བྱེད་ཡ་དང་དེ་ཚོ་དཔེ་ཁྱོན་ནས་ཡག་པོ་མི་འདུག་བ། དེ་བྱེད་དུས་ཨ་ནི་ལྷག་པར་དུ་ང་རང་ཚོ་ད་གདན་ས་ཁག་ལ་ཡོད་པའི་ཨ་ནི་དགེ་འདུན་པ་རྣམ་པ་ད་འདི་བྱུང་རབས་དང་འདི་འདྲ་ལ་ལྟ་ཡག་གི་ཆུ་ཚོད་ཡོང་གི་ཡོད་ཀྱི་མ་རེད། དེ་ཚོ་ལ་ཡང་ཕྲ་ལ་ཕྲན་བུ་ཅིག་ཐུགས་ཕན་ཟེར་ཡ་ད་ངས་ཕྱོགས་ཙམ་ཕྱོགས་ཙམ་ཟིག་འདི་ལ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་དེ་ག་རེ་ཟེར་དགོས་རེད་གོ། ཡོངས་འཛིན་ཕུར་ལྕོག་ཁོ་རང་རང་གི་ད་ལྟ་ངས་འདིའི་ནང་ལ་དེ་ལུང་འདྲེན་བྱས་དྲན་པ་ཅན་ཟེར། རྒྱལ་དབང་རང་གི་སྐབས་ལ་ཨ་ནི་ང་ཡི་ག་རེ་ཟེར་དགོས་རེད་གོ། སྐབས་ལ་དུས་ཚོད་གཅིག་པ་ཡིན་པ་ཁོ་རང་གི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་བ་སྐུ་ཕྲེང་13པ་དེ་འདྲ་བྱས་ནས་དགོངས་པ་ཨ་ནི་བྱང་ལ་ཕེབས་དགོས་ཡ་དེ་རྦད་དེ་དགོངས་གཞི་དགོས་པ་རྒྱུ་མཚན་ཡོད་ཟེར་ནས། ཨོ་དེ་འདྲ་བྱས་ནས་ཨ་ནི་གསལ་པོ་བྱས་ནས་གསུངས་འདུག་བ། ཨོ་དེ་བྱེད་དུས་ནི་དེ་ཚོ་ཚང་མ་ལོ་རྒྱུས་སྔ་ཕྱི་ཨ་ནི་ལོ་རྒྱུས་སྨྲ་བ་པོ་གི་དངོས་གནས་དྲང་གནས་སྤུས་ཚད་ཨ་ནི་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་སྐུ་གོང་མ་དང་ད་ལྟ་རྒྱལ་བ་14པ་ཆེན་པོ་གཉིས་ཆ་གི་ཨ་ནི་སྐུ་གོང་མའི་ཕྱི་དྲིལ་ཞལ་གདམས་དང་ད་ལྟ་ངས་ཟེར་ལུང་བསྟན་དེ་ཚོ་དང་ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རྒྱུ་དེ་དཔེ་ཡིག་ཐོག་ལ་ཡོད་རེད་ལ། ཁ་སང་ངས་བརྙན་ང་ངོ་དེབ་ནང་ལ་བཞག་ཡོད་པ་ད་ག་རང་རེད། ཨོ་དེ་ཚོ་ཚང་མ་ལ་ཁོ་ཨ་ནི་འདི་རྩ་འཛིན་བྱས་པའི་ཐོག་ནས་ཨ་ནི་སོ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 ་གི་རང་ལུགས་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཨ་ནི་དེ་བྱེད་དུས་འདི་སྒང་ལ་ཡང་སེ་ཡང་སེ་གླེང་སློང་བྱེད་ཡ་འདྲ་བོ་དང་ཨ་ནི་རྙོག་དྲ་མེད་ས་ནས་རྙོག་དྲ་བཟོ་ཡ། སྐད་ཆ་མེད་ས་ནས་སྐད་ཆ་བཟོས་ནས་ང་རང་ཚོ་རྩ་དོན་དང་འདི་ཚོ་གི་ཐོག་ལ་མི་མང་ཉམ་ཆུང་གི་ནང་ལ་དོགས་པ་ཡོང་མ་དགོས་ཡ་ལ་དོགས་པ་ཡོང་གི་ཅིག་ཨ་ནི་སྐད་ཆ་འདྲ་མི་འདྲ་བཟོ་བ་ཡིན་ན་སྤྱི་མཐུན་བསོད་ནམས་ཉམས་ཆག་ལ་འགྲོ་ཡ་དང་འོ་དེ་འདྲའི་གི་གནས་སྟངས་ཡོང་གི་རེད་པ། འོ་དེ་བྱེད་དུས་ནི་ད་དེ་རིང་ཅིག་དེ་འདྲ་ཅིག་ཐུང་ཐུང་ཅིག་ཨ་ནི་ཞུ་ཡ་འདྲ་བོ་ཅིག་ཡིན། ད་སྤྱིར་བཏང་དེ་གནས་ཚུལ་འདྲ་བོ་འདི་ཡིན་ཙང་ཡར་མར་མང་པོ་ཅིག་ཞུ་དགོས་ཀྱི་ཡོད་ཙང་ཡང་སྐར་མ་དེ་ཡང་རྦད་དེ་རང་བཞིན་མེད་ལ་མང་པོ་ཅིག་ཆགས་འགྲོ་གི་འདུག་བ། ཨ་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་དེ་སྐད་ཆ་དེ་ད་དེ་དང་འབྲེལ་བའི་ཐོག་ནས་ད་སྐད་ཆ་མཐའ་མ་འདྲ་བོ་བྱས་ཤོག་འོ་དེ་འདྲ་ཅིག་ཡིན། ད་རྒྱུ་མཚན་ཡང་དག་པ་གི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་ཡང་གནས་ཚུལ་ལོགས་ཀ་རེད། དེ་མ་གཏོགས་ཨ་ནི་ད་རྦད་དེ་རང་ག་རེ་ཟེར་དགོས་རེད། འོ་འདི་སྒང་ལ་གླེང་སློང་འདྲ་བོ་བསྐྱར་དུ་བྱེད་མ་དགོས་ཡ། འོ་དེ་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ།